གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་57པ་འདིའི་ཐོག་ལ་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་ཀྱི་འདོན་ཐེངས་འདིའི་ནང་ལ་ཡང་མཚར་གཏམ་ཁག་གཉིས་ཡོད་པའི་ནང་ནས་དང་པོ་དེ་ལ་གཅིག་མ་ལྕོགས་ལ་ཞོག་རོགས་ཟེར་དེ་བྱས། ཨ་ནི་གཉིས་པ་དེ་My Head ཟེར་དེ་བཤད་ཀྱིན་ད། ཨ་ནི་ཡག་པོ་བྱས་ནས་གསན་གནང་ཨ། འོ་ད་ཡང་ཉན་མཁན་རྣམ་པ་ཚོ་ལ་ཡང་མཚར་གཏམ་བཤད་ཡས་ཀྱི་དུས་ཚོད་སླེབས་སོང་། མཚར་གཏམ་གཉིས་རིམ་པས་བཤད་ཀྱི་ཡིན། ཨ་ནི་མཚར་གཏམ་དང་པོ་དེ་གང་ཡིན་ཞུས་ན། གཅིག་མ་ལྕོགས་ལ་ཡ་བཞག་རོགས་ཟེར་དེ་ཡིན། མ་ལྕོགས་ཟེར་ན་གཅིག་མ་རྩ་ལ་བཞག་རོགས་བྱེད་ཟེར་ཡ་རེད། བྱས་ཙང་གནའ་སྔ་མོ་ལུང་པ་གཅིག་གི་ནང་ལ་ཡ་གཉེན་སྒྲིག་བྱེད་སྐབས་ཨ་ནི་ཕོ་གསར་དང་མོ་གསར་ཕན་ཚུན་ཨ་ནི་བཟའ་ཚང་སྒྲིག་བྱས་ད་ཆང་ས་བརྒྱབ་པའི་སྐབས་ལ། ཨ་ནི་དེ་དགོང་མོ་ཆང་ས་བརྒྱབ་པའི་དགོང་མོ་དེ་ལ་ཡ། ཨ་ནི་ཁོ་གཉིས་སྐད་ཆ་གཅིག་ནི་བཤད་ཆོག་གི་ཡོད་མ་རེད་ད། དམིགས་བསལ་ཨ་ནི་མནའ་མ་འགྲོ་མཁན་དེ་སྐད་ཆ་ཁྱོན་ནས་བཤད་ཆོག་གི་ཡོད་མ་རེད་ད་ཉིན་གཅིག་གི་རིང་ལ། བྱས་ཙང་དེ་འདྲ་ཡིན་པ་སོང་ཙང་། ཨ་ནི་གྲོགས་པོ་གཅིག་གིས་རང་སོ་སོའི་གྲོགས་པོ་ཆང་ས་རྒྱག་ཡག་གི་དགོང་དག་དེ་ལ་ཡ་ཁོས་ག་རེ་ལབ་ཟེར་ན། གྲོགས་པོ་གྲོགས་པོ་གྲོགས་པོ་དེ་རིང་ཁྱེད་རང་ཆང་ས་རེད་པ། ད་གལ་སྲིད་ཁྱེད་རང་གིས་ཡ་ཆང་ས་ལ་དགོང་མོ་དེ་ལ་ཡ་ཁྱེད་རང་གི་མནའ་མས་སྐད་ཆ་བཤད་ཐུབ་པ་ཅིག་བཟོས་ཡིན་ན། ངས་ཁྱེད་རང་ལ་ཡ་གང་མིན་ཚད་བྱེད་དགོས། མ་གཞི་ང་ལ་ནི་ཡོད་པ་དེ་ཕག་པ་དང་ཕག་ཕྲུག་ཡིན། བྱས་ཙང་ཁྱེད་རང་གིས་ཨ་ནི་དེའི་དགོང་མོ་དེ་ཨ་ནི་ཁྱེད་རང་གི་མནའ་མས་སྐད་ཆ་བཤད་ཐུབ་པ་ཅིག་བཟོས་ཡིན་ན་སྐད་ཆ་ཚིག་རེ་རེ་ལ་ཡ་ངས་ཕག་ཕྲུག་རེ་རེ་སྤྲད་ཟེར་ནས་ཁོ་གཉིས་ཐག་ཆོད་པ་རེད་ད། ཨ་ནི་གྲོགས་པོ་དེས་ཡ་ཡ་ཡོང་ཡོང་ཡོང་ངས་འདི་འདྲ་བཟོས་ཤོག་ཡིན་ན་ཁྱེད་རང་ང་གཉིས་ཉལ་སའི་ནི་སྒེའུ་ཁུང་གི་ཕྱི་ལོགས་ནས་ཉལ་བསྡད་ཨ་ཟེར་ནས་འདི་འདྲ་ལབ་པ་རེད་ད། བྱས་ཙང་དེའི་དགོང་མོ་དེ་ཨ་ནི་བུ་དེ་རྐང་བཙུགས་ནས་ཨ་ནི་ཉལ་གོས་དེ་འཕྲེད་ལ་གཡོགས་པ་རེད་ད། འཕྲེད་ལ་གཡོགས་བྱས་ཨ་ནི་མནའ་མ་དེ་ལ་ག་འདྲ་ལབ་རེད། ཨ་ཙི་ང་གཉིས་ཀྱི་ཉལ་ཆས་དེ་དེ་འདྲའི་ཞེང་ཁ་ཆེ་ན་ཡང་རྦད་དེ་ཐུང་དྲགས་འདུག་ག་དེ་འདྲའི་ཉལ་ཆས་ག་འདྲ་ཡིན་ནོ་ཟེར་ནས་ཁོས་ལབ་པ་ཆགས་ད། བྱས་ཙང་ཁོས་དེ་འདྲ་ལབ་ཙང་ཨ་ནི་མནའ་མ་དེ་རྦད་དེ་གད་མོ་ཤོར་བྱས། དེ་ནི་ཨ་ནི་ཁྱེད་རང་གི་ཉལ་ཆས་འཕྲེད་ལ་གཡོགས་དང་བྱས་པ་རེད་ཟེར་ནས་བཤད་པ་རེད་ད། འོ་དེ་འདྲ་ལབ་ཙང་ཨ་ནི་ཁོ་རང་དགའ་ཐག་ཆོད་བྱས། འོ་ཡ་ཅོ་ཕག་ཕྲུག་གཅིག་བྱས་ཨ་ཟེར་སྐད་རྒྱབ་ད་མ། གྲོགས་པོ་གཞན་དག་དེ་གོ་བ་བྱས་ནས་དེ་འདྲ་སྐད་རྒྱབ་ད། དེ་འདྲ་སྐད་རྒྱབ་ཙང་ཨ་ནི་མནའ་མ་དེ་ཡ་མཚན་སྐྱེས་བྱས། ག་རེ་བྱས་ག་རེ་ཕག་ཕྲུག་ལབ་ད། བྱས་ཙང་མནའ་མ་དེ་སྐབས་དེར་ཡང་བསྐྱར་སྐད་ཆ་ཚིག་གཅིག་བཤད་ཙང་ཁོ་དགའ་ཐག་ཆོད་བྱས་ཕག་ཕྲུག་གཉིས་བྱས་ཨ་ཟེར་མ་གྲོགས་པོ་དེ་གོ་ཚེ་ལབ་ད། སྐབས་དེར་མནའ་མ་དེ་དེ་བས་ཨ་ནི་ཅིག་ཡ་མཚན་སྐྱེས་བྱས་ག་རེ་གསུང་གི་ཡོད་ག་རེ་ཕག་ཕྲུག་གཉིས་ག་རེ་ཟེར་ནས་དྲིས་པ་ད། ཁོས་སླར་ཡང་ཕག་ཕྲུག་གསུམ་བྱས་ཨ་ཟེར་ལབ་ད། བྱས་ཙང་སྒེའུ་ཁུང་འོག་ལ་བསྡད་མཁན་གྱི་གྲོགས་པོ་དེ་རྦད་དེ་དངངས་སྐྲག་ལངས་བྱས། ཨ་ནི་རྦད་དེ་སྐད་ཤོར་བྱས། མནའ་མ་ལགས་ད་སྐད་ཆ་བཤད་མཚམས་ཞོག་རོགས་གནང་དང་། ང་ལ་ཕག་ཕྲུག་བཞི་ལས་མེད་ད། གཅིག་མ་རྩ་བྱས་ལ་བཞག་རོགས་བྱེད་ཟེར་སྐད་ཁོ་རང་རང་དབང་མེད་པར་ཤོར་ད། བྱས་ཙང་ནི་གཡས་གཡོན་ལ་མི་ཚང་མ་གད་མོ་སྒོར་ཤོར་ཆགས་ད། མཚར་གཏམ་གཉིས་པ་དེ་གང་ཡིན་ཞུས་ན། My head, my head ཟེར་ན་ངའི་མགོ་ཟེར་དེ་རེད་བ། འོ་དེ་ཞུ་གི་ད། བྱས་ཙང་ཉིན་གཅིག་ཨ་ནི་རྒན་ལགས་ཀྱིས་དགེ་ཕྲུག་ལ་ཡ་ཨ་ནི་ཨིན་ཇིའི་ཚིག་གྲུབ་ཅིག་བསླབ་གནང་བྱས། ཨ་ནི་ཚིག་གྲུབ་དེ་གང་རེད་ཟེར་ན། My head, my head ཅང་གསུངས་པ་ད། ཨ་ནི་སློབ་ཕྲུག་དེ་རྒན་ལགས་my head ཟེར་ན་ག་རེ་ཟེར་གི་རེད། དོན་དག་ག་རེ་རེད་ཟེར་ལབ་པ་ད། My head ཟེར་ན་ངའི་མགོ་ཟེར་གི་ཡོད་རེད་ད། ད་ངས་སོས་ངའི་མགོ་ཟེར་གི་ཡོད་རེད་ད་ཟེར་ལབ་པ་ད། ཨ་ནི་སྤུ་གུ་དེ་ལགས་སོ་རྒན་ལགས་ད་ངས་ཤེས་སོང་། My head, my head ཁོ་རང་གི་སེམས་ནང་ལ་my head རྒན་ལགས་ཨུ། My head རྒན་ལགས་ཨུ་ཟེར་ཅང་ཅང་ནང་ལ་ཕྱིན་ཡོད་ད། དེ་འདྲའི་ཁོ་རང་ནང་ལ་སླེབས་དུས་ཡང་my head རྒན་ལགས་ཨུ་ཟེར་ནས་ཁོ་རང་ཅང་གི་ཅང་གི་ལ་འགྲོ་དེ་ཨ་ནི་ཁོ་རང་པཱ་ལགས་ཀྱིས་གོ་བ་ད། པཱ་ལགས་ཀྱིས་གོ་ཙང་ལམ་སང་སྤུ་གུ་ལ་ཡ་བཀའ་བཀྱོན་བཏང་བྱས། ལྐུགས་པ་ག་རེ་ཟེར། ཁྱོད་my head ཟེར་ན་ངའི་མགོ་ཟེར་གི་ད། ད་ཧ་གོ་ཟེར། འོ་འདུག་སེ་ཅང་ཟེར་ནས་བཀའ་བཀྱོན་གནང་བྱས་སྤུ་གུ་ལ་འདྲ་ལབ་ད། སྐབས་དེར་སྤུ་གུ་དེས་བསམ་བློ་ཞིག་བཏང་བྱས། ཨ་ལས་ད་my head ཟེར་ན་ཨ་ནི་སློབ་གྲྭ་ལ་ཡོད་དུས་རྒན་ལགས་ཀྱིས་ཨ་ནི་ཁོང་རང་གི་དབུ་རེད་གསུངས་འདུག་ད་ཡང་ངའི་ནང་ལ་སླེབས་དུས་པཱ་ལགས་ཀྱིས་ངའི་དབུ་རེད་གསུངས་འདུག་ད་ག་འདྲ་ཡིན་ནོ་ཟེར་ཁོ་སང་ཉིན་དེ་འཛིན་གྲྭ་ལ་ཕྱིན་པ་ད། ཨ་ནི་འཛིན་གྲྭ་ལ་སླེབས་དུས་རྒན་ལགས་ཀྱིས། ཝེ། ཁ་སང་ངས་ལབ་པའི་ཚིག་གྲུབ་གཅིག་དེ་ཡར་སྐྱོར་དང་། My head ཟེར་ན་ག་རེ་རེད་ཟེར་ནས་སྐད་དྲིས་གནང་རེད་ད། རྒན་ལགས་ད་ངས་ཡག་པོ་ཤེས་སོང་། འཛིན་གྲྭའི་ནང་ལ་སླེབས་དུས་ཨ་ནི་དེའི་གོ་དོན་ནི་རྒན་ལགས་དབུ་ལ་གོ་དགོས་ཀྱི་འདུག་ཡང་ང་ཚོ་ནང་ལ་སླེབས་དུས་དེའི་གོ་དོན་ནི་པཱ་ལགས་ཀྱི་དབུ་ལ་གོ་དགོས་འདུག་ཟེར་ལབ་དུས་ཨ་ནི་སྤུ་གུ་དང་དགེ་རྒན་ཚང་མ་གད་མོ་ཤོར་ད། གད་མོ་ཤོར་ད། གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མར་སླར་ཡང་མཇལ་ཡོང་ཞུ་རྒྱུ་དང་སྦྲགས། རྣམ་པ་ལྷན་རྒྱས་ནས་ཨ་ནི་དགའ་རྟགས་like སྐྱོན་རོགས་གནང་ཞུ་རྒྱུ་དང་། ད་ག་ནང་བཞིན་གྱི་བརྒྱུད་སྐུལ་share གང་མང་མང་གནང་རོགས་གནང་། དེ་བས་ཨ་ནི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ཡིན་ན་རང་གཞན་གཉིས་ཆ་ལ་ཡང་ཕན་ཐོགས་ཆེན་པོ་ཡོད། མ་ཟད་ཨ་ནི་འདོན་ཐེངས་རྗེས་མ་དེ་ཐད་ཀར་གཟིགས་ཡ་ལ་ཡང་ཕན་ཐོགས་ཆེན་པོ་ཡོད། ད་ག་ནང་བཞིན་ཨ་ནི་འགྲེལ་བརྗོད་ཀོ་མེན་ཊི་མང་ཙམ་གནང་ན་འདོན་ཐེངས་རྗེས་མ་རྣམས་ཨ་ནི་ལེགས་སྤེལ་ཉེས་འགོག་ཡོང་རྒྱུར་ཕན་ཐོགས་ཆེན་པོ་ཡོད། ཐུགས་རྗེ་གནང་།